སྐུ་ཁམས་བཟང་། ཨ་ནི་ད་རིང་གི་ཨ་ནི་ལས་རིམ་འདི་གི་ནང་ལོགས་ལ་ཨ་ནི་གཙོ་བོ་དེ་ཨ་ནི་འཛིན་གྲྭ་10པའི་གི་ཨ་ནི་བརྡ་སྤྲོད་ཀྱི་སློབ་ཚན་ཨ་ནི་འདུག་བྱས་ནས་ཁྲིད་ཡ་ཡིན། ཨ་ནི་བརྡ་སྤྲོད་ཀྱི་སློབ་ཚན་གྱི་ནང་ལོགས་ནས་ཐོག་མ་དེ་ཨ་ནི་ནི་སྒྲ་འདུག་བྱས་ནས་ཨ་ནི་ཁྲིད་ཡ་ཡིན། ཨ་ནི་ནི་སྒྲ་གི་ད་ངོ་སྤྲོད་འདྲ་བོ་ཞུ་བ་འདྲ་བྱས་ན་སྤྱིར་བཏང་སུམ་ཅུ་པའི་གི་ནང་ལོགས་ལ་ཕྲད་དང་རྣམ་དབྱེའི་སྐོར་མང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ཨ་ནི་དེ་གི་ནང་ལོགས་ནས་ཨ་ནི་ས་བཅད་ག་བ་གི་སྐབས་ཀྱི་བཤད་ཀྱི་ཡོད་ལབ་ན་ཕྲད་རང་དབང་ཅན་སྐབས་ཀྱི་ཨ་ནི་ས་བཅད་དེ་བཤད་ཀྱི་ཡོད་རེད། ཕྲད་རང་དབང་ཅན་ལབ་ཡ་དེ་ག་འདྲ་ཅིག་ལབ་ཀྱི་རེད་ལབ་སོང་ན། རྗེས་འཇུག་གི་ཨ་ནི་རྗེས་འཇུག་ཁྱད་པར་མ་ལྟ་བ། རྗེས་འཇུག་ག་རེ་ཡིན་ན་ཨ་ནི་ཁྱད་པར་ཡོད་མ་རེད། རྗེས་འཇུག་10ཡོད་རེད་བ། ཨ་ནི་རྗེས་འཇུག་10ཁྱད་པར་གང་ཡང་ཡོད་མ་རེད། ཨ་ནི་རྗེས་འཇུག་རྗེས་ལ་ཡིན་གཅིག་མིན་གཅིག་སྦྱར་དགོས་ཀྱི་ཡོད་རེད། ཨ་ནི་རྗེས་འཇུག་10ཁྱད་པར་མེད་པའི་ཐོག་ནས་ཨ་ནི་རང་དབང་གི་ཐོག་ནས་འཇུག་ཆོག་གི་ཡོད་པ་སོང་ཙང་ཕྲད་རང་དབང་ཅན་ལབ་ཀྱི་རེད། དེ་ཨ་ནི་དྲུག་ཡོད་རེད། དྲུག་ནང་ལོགས་ནས་དང་པོ་དེ་ནི་སྒྲ། གཉིས་པ་དང་སྒྲ། གསུམ་པ་དེ་སྒྲ། བཞི་པ་བདག་སྒྲ། དེ་ནས་གང་སྒྲ། དེ་ནས་དགག་སྒྲ་ལབ་ཅིག་འདུག་བྱས་ནས་ཨ་ནི་དྲུག་ཡོད་རེད། འདི་གི་ནང་ལོགས་ནས་ཐོག་མ་ཨ་ནི་ནི་སྒྲ་འདུག་བྱས་ནས་བཤད་ཡ་ཡིན། ད་ནི་སྒྲ་ལབ་ཡ་དེ་དང་པོ་བཤད་པའི་སྐབས་སུ་ཐོག་མ་དེ་ཨ་ནི་ནི་སྒྲ་གི་ཕྲད་གྲུབ་སྟངས་སྐོར་ལ་བཤད་པ་འདྲ་ཅིག་ཡིན་ན། ནི་སྒྲ་ལབ་ཡ་དེ་གི་དོན་དག་ག་རེ་ལབ་ནས་དྲི་བ་འདི་སླེབས་ཀྱི་ཡོད་པ་གཅིག་བྱས། དེ་ནས་ནི་སྒྲ་གི་ཕྲད་ག་འདྲས་གྲུབ་ཀྱི་རེད་ལབ་ནས་འདི་ཨ་ནི་གསུང་གི་ཡོད་ན། ཨ་ནི་སུམ་ཅུ་པ་གི་ནང་ལོགས་ནས་གང་མིང་མཐའ་དང་མཐུན་པ་ཡི། བཞི་པ་ལ་ནི་ཨི་སྦྱར་བ། ཞེས་གསུང་གི་ཡོད་རེད། དེ་ནས་མིང་གང་ཡང་རུང་བ་མཐའ་དང་མཐུན་པ། མིང་ཚིག་ག་འདྲ་ཅིག་ཁྱད་པར་ཡོད་མ་རེད། དེ་འདྲས་ཀྱི་མཐའ་དང་མཐུན་པ་བྱས་ནས་ཨ་ནི་རྗེས་འཇུག་གི་བཞི་པ་ན་ཡིག་ལ་ཨ་ནི་དབྱངས་ཨི་སྦྱར་སོང་ན་ཨ་ནི་ནི་ཞེས་གྲུབ་ཀྱི་རེད། དེ་གསུང་གི་ཡོད་རེད། ད་རྗེས་འཇུག་10འདི་ཚང་མས་མཁྱེན་གྱི་རེད་བ། རྗེས་འཇུག་10། ག་ང་ད་ན་བ་མ་འ་ར་ལ་ས་ཡོད་རེད་བ། འདི་10གི་ནང་ལོགས་ནས་བཞི་པ་ན་ཞིག་འདུག་བ། རྗེས་འཇུག་བཞི་པ་ན་འདི་ལ་ཨ་ནི་དབྱངས་ཀྱི་ནང་ལོགས་ནས་ཨི་སྦྱར། ཨ་ནི་ནི་ཞིག་གྲུབ་ཀྱི་རེད་དུ་གསུངས་པ་རེད། འོ་ད་འདི་ཕྲད་གྲུབ་ཚུལ་འདི་རེད། ད་དེ་ནས་གཉིས་པ་དེ་ལ་ཨ་ནི་སྤྱིར་འཇུག་ཡུལ། ནི་སྒྲ་གི་སྤྱིར་བཏང་གི་འཇུག་ཡུལ། འདི་སུམ་ཅུ་པ་ཡིན་ན་ག་འདྲས་གསུངས་པ་ན། དགར་དང་བསྣན་པའི་ཚིག་ཏུ་འགྱུར་ལབ་བྱས་བྱས་ཨ་ནི་དགར་བ་དང་བསྣན་པ་གཉིས་ལ་འཇུག་ཡས། དེ་འདྲ་བྱས་ནས་ཨ་ནི་གསུངས་པ་རེད། ཨ་ནི་དགར་བ་ལབ་ཡ་འདི་ག་འདྲ་ཅིག་ལབ་ཡ་ལབ་སོང་ན། དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ཁྱད་པར་བའི་ཐོག་ནས་དགར་བ་ལ་ཟེར། དཔེར་ན། སློབ་མའི་ནང་ནས་བཀྲ་ཤིས་ནི་བཟང་ལྟ་བུ་ལ་མཚོན་པ་འདྲ་ཅིག་ཡིན་ན། སློབ་མ་དེ་དགར་གཞི་བྱས། བཀྲ་ཤིས་དེ་དགར་བྱ་བྱས། ཨ་ནི་བཟང་བ་དེ་ཨ་ནི་དགར་ཡས་ཀྱི་ཁྱད་ཆོས་དེ་འདུག་བྱས་ནས་ཆགས་ཀྱི་ཡོད་རེད། འདི་དགར་བ་རེད། ད་དེ་ནས་བསྣན་པ་ལབ་ཡ་འདི་དགར་གཞི་གཅིག་ལ་ནན་ཏན་དུ་ངེས་པར་བྱེད་པ། དཔེར་ན་ཆ་བཞག་པ་འདྲ་བྱས་ན། དགེ་རྒན་ནི་ཡོད། མཐུན་རྐྱེན་ནི་བཟང་། ཕ་མའི་རྒྱབ་སྐྱོར་ནི་ཡོད། ད་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས་རེད། ད་གཞི་དེ་ག་རེ་ལབ་སོང་ན། སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས་རེད་ལབ། ག་རེ་བྱས་ནས་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས་རེད་ལབ་སོང་ན། ཨ་ནི་དགེ་རྒན་ནི་ཡོད། མཐུན་རྐྱེན་ནི་འདུག་བ། བཟང་པོ་འདུག་བ། ཕ་མའི་རྒྱབ་སྐྱོར་ནི་འདུག་བ། དེ་ཡིན་ཙང་སློབ་སྦྱོང་བྱེད་དགོས་རེད། ད་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས་རེད། ཨ་ནི་གཞི་དེ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས་རེད་ལབ་ཡ་དེ་སྒང་ལ་ནི་སྒྲ་འདི་གིས་ཡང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 ་བྱས་ནས་བསྣན་པ་དེ་ལ་ཨ་ནི་བསྣན་པ་ལབ་འདུག་བྱས་ནས་ཞུ་གི་རེད། ཨ་ནི་ནམ་ཞག་རྒྱུན་ལྡན་འདྲ་བོ་བྱས་ན་ཨ་ནི་ཁ་འདོན་ཅིག་ཁ་འདོན་དགེ་སྦྱོར་དཔེར་ན་ཆ་བཞག་འདུག་ཟེར་བ། ཁྱེད་ནི་བླ་མ། ཁྱེད་ནི་ཡི་དམ། ཁྱེད་ནི་མཁའ་འགྲོ། ཆོས་སྐྱོང་སྟེ་ད་རིང་ནས་བཟུང་སྟེ་ཨ་ནི་སངས་རྒྱས་གོ་འཕང་མ་ཐོབ་བར་དུ་ཨ་ནི་ཁྱེད་རང་མིན་པའི་གི་ཨ་ནི་སྐྱབས་གཞན་པ་ལ་ཨ་ནི་སྐྱབས་བཅོལ་གི་མེད། ག་རེ་བྱས་ནས་ལབ་ན། ཨ་ནི་ཁྱེད་རང་ངེད་ཀྱི་བླ་མ། ཁྱེད་རང་ངེད་ཀྱི་ཡི་དམ་ལབ་བྱས་བྱས་ད་གང་ལྟར་ཨ་ནི་ནི་འདི་གི་ཡང་བསྐྱར་ཡང་བསྐྱར་ཨ་ནི་གཞི་གཅིག་སྒང་ལ་ཨ་ནི་བསྣན་པ་འདི་ལ་འོ་འདུག་བྱས་ནས་ཨ་ནི་བསྣན་པ་ལབ་ནས་ཞུ་གི་རེད། འདི་ཨ་ནི་སྤྱིར་བཏང་གི་ཨ་ནི་འཇུག་ཡུལ་གཉིས་དེ་རེད། ད་དེ་ནས་བྱེ་བྲག་གི་འཇུག་ཡུལ་ནང་ལོགས་ལ་དགར་བ་ལ། མཆོག་ཏུ་དགར་བ། དམན་པ་དགར་བ། ཐ་དད་ཙམ་དུ་དགར་བ་ལབ་བྱས་བྱས་དབྱེ་བ་གསུམ་བྱས། ད་དེ་དབྱེ་བ་གསུམ་འདི་ད་གིན་ཨ་ནི་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ལབ་ཡ་དེ་ཕར་ཚུར་གཅིག་པ་གཅིག་རྐྱང་ཁོ་རང་དགར་བ་ལ་ཡོད་རེད་དེ། དགར་བ་ལ་དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ལབ་ཡ་དེ་ཕར་ཚུར་གཅིག་པ་གཅིག་རྐྱང་བྱས། ད་དེ་ནས་བཟང་བའི་སྐབས་སུ་སླེབས་དུས་ག་ནས་བཟང་བའི་ཐོག་ནས་དགར་བ། ཁྱད་ཆོས་དེ་བཟང་པོ་གཅིག་གི་ཐོག་ནས་དགར་སོང་ན་ཨ་ནི་འོ་དེ་ཨ་ནི་མཆོག་ཏུ་དགར་བ་རེད། དཔེར་ན། བསྟན་འཛིན་ནི་སློབ་མའི་ནང་ནས་བཟང་ལྟ་བུ་མཚོན་པ་འདྲ་བྱས་ན་ཨ་ནི་ཁྱད་ཆོས་དེ་བཟང་བ་རེད་དོ། ད་དམན་པ་དགར་བ་ལ་གཅིག་པ་གཅིག་རྐྱང་རེད། དགར་གཞི་གང་རུང་ཞིག་ནས་དགར་བྱ་གང་ཞིག་དགར་ཆོས་ལབ་ཡ་དེ་ཕར་ཚུར་གཅིག་པ་གཅིག་རྐྱང་བྱས། དེ་ནས་ངན་པའི་ཐོག་ནས་དགར་སོང་ན་ཨ་ནི་འདི་ཨ་ནི་དམན་པ་དགར་བ་རེད། བསྟན་འཛིན་ནི་སློབ་མའི་ནང་ནས་ངན་ལྟ་བུ་བྱས། ད་ཐ་དད་ཙམ་དུ་དགར་བ་ལབ་ཡ་དེ་ལ་ཡང་ཁྱད་ཆོས་འདི་བཟང་བ་དང་ངན་པ་དང་གཉིས་ཀ་མེད་པའི་ཐོག་ནས་དགར་བ། བཟང་ངན་མེད་པའི་ཐོག་ནས་དགར་བ། དཔེར་ན་སློབ་མའི་ནང་ནས་བསྟན་འཛིན་ནི་བུ་མོ་ལས་ཞན་ལབ་དུས་ག་ནས་བུ་མོ་ལས་ཞན་པ་ཅིག་རེད། བཟང་བ་རེད་ལབ་ཡོད་མ་རེད། ངན་པ་རེད་ལབ་ཡོད་མ་རེད། འོ་དེ་འདྲའི་ལྟ་བུ་ཅིག་ལ་ནི་ཐ་དད་ཙམ་དུ་དགར་བ་འདུག་བྱས་ནས་ཞུ་གི་རེད། འདི་དགར་བའི་གི་ཨ་ནི་ནང་ལོགས་ཀྱི་ནང་གསེས་ཀྱི་བྱེ་བྲག་དབྱེ་བ་དེ་བྱས། ད་དེ་ནས་ད་གིན་ཨ་ནི་དགར་བ་གི་ནང་ལོགས་ལ་ཨ་ནི་དགར་གཞི་དགར་བྱ་དགར་ཆོས་ལབ་ཡས་དེ་ཨ་ནི་ངོ་འཕྲོད་ལ། དཔེར་ན་ཆོས་ལུགས་ཐམས་ཅད་ཀྱི་ནང་ནས་ནང་ཆོས་ནི་ལྟ་གྲུབ་ཟབ་ལབ་ཡོད་ན། ཨ་ནི་དགར་གཞི་དེ་ཆོས་ལུགས་བྱས། དགར་བྱ་དེ་ནང་ཆོས་བྱས། ཨ་ནི་དེ་དགར་ཆོས་རེད། འདི་དགར་ཆོས་འདི་ཨ་ནི་ལྟ་གྲུབ་རེད་འདུག་བྱས་ནས། དགར་ཆོས་དེ་ལྟ་གྲུབ་བྱས། ད་དེ་ནས་དགར་གཞི་དགར་ཆོས་དགར་བྱ་གང་གི་རྗེས་སུ་ཡང་ཨ་ནི་ཡང་ནི་སྒྲ་འཇུག་གི་ཡོད་པ་དེ། ནི་སྒྲ་དེ་ཡིན་གཅིག་མིན་གཅིག་དགར་བྱ་གི་རྗེས་སུ་སྦྱར་དགོས་ཡ་ཁྱད་པར་མི་འདུག་ཨ། ཆོས་ལུགས་ཐམས་ཅད་ཀྱི་ནང་ནས་ནང་ཆོས་ནི་ལྟ་གྲུབ་ཟབ། ཆོས་ལུགས་ཐམས་ཅད་ཀྱི་ནང་ནས་ལྟ་གྲུབ་ཟབ་ཤོས་ནི་ནང་ཆོས་ཡིན། ཨ་ནི་ལྟ་གྲུབ་ཟབ་ཤོས་ཀྱི་ཆོས་ལུགས་ནི་ཨ་ནི་ནང་ཆོས་ཡིན་ལབ་བྱས་བྱས། དགར་གཞི་དང་པོ་འདི་དགར་བྱ་གི་རྗེས་སུ་ནི་སྒྲ་སྦྱར་ཡོད་རེད། གཉིས་པ་འདི་དགར་ཆོས་ཀྱི་རྗེས་སུ་ནི་སྒྲ་སྦྱར་ཡོད་རེད། གསུམ་པ་འདི་ཨ་ནི་དགར་གཞི་གི་རྗེས་སུ་ནི་སྒྲ་འདུག་བྱས་ནས་སྦྱར་ཡོད་རེད། དེ་ཡིན་པ་སོང་ཙང་ག་བ་སྦྱར་བ་འདྲ་བྱས་ན་ཁྱད་པར་མེད་པ་འདྲ་བོ་བྱས། ད་དེ་ནས་གཞུང་དུ་མ་བསྟན་པའི་གི་ནི་སྒྲ་གི་འཇུག་ཡུལ་གྱི་ཨ་ནི་བཤད་པ་འདྲ་བྱས་ན་ངེས་བཟུང་དང་ཁ་སྐོང་། ད་ངེས་བཟུང་ལབ་ཡས་དེ་གཞི་གཅིག་སྒང་ལ་ནན་ཏན་དུ་བསྣན་པ་རང་རེད། ང་རང་ཚོ་གི་ད་ལྟ་སི་ཏུ་ཞལ་ལུང་གི་གཞི་བཟུང་བྱས་ནས་ཨ་ནི་སུམ་ཅུ་པ་གི་བཤད་སྟངས་གཞི་བཟུང་བྱས་པ་འདྲ་བྱས་ན་བསྣན་པ་དང་ངེས་བཟུང་གཉིས་དེ་གཅིག་གཅིག་རེད། ད་ཡིན་ན་སྐབས་འགའ་ཤས་ཡང་ཁ་ཤས་ཀྱི་ནང་ལོགས་ལ་ངེས་བཟུང་དེ་ལོགས་ཀ་ལ་འདུག་ཅིང་བཤད་རེད། ད་མདོར་བསྡུས་པ་འདྲ་བྱས་ན་ལས་སླ་པོ་བྱས་ནས་ངོས་བཟུང་ཡས་འདྲ་བོ་བྱས་ན་ཨ་ནི་འདུག་རེད་བསམ་གྱི་འདུག་བསྣན་པ་ལ་ནི་སྒྲ་མང་པོ་བྱས། ཡང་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 གིས་བསྐྱར་བ་བྱས། ངེས་བཟུང་ལ་ནི་སྒྲ་གཅིག་གིས་མ་གཏོགས་ཨ་ནི་ནི་སྒྲ་གཅིག་མ་གཏོགས་མེད་པ་བྱས་ནས་ངེས་པ་བྱས་པ་དེ་འདྲ། དཔེར་ན། ནི་སྒྲ་གཅིག་གིས་གཞི་གཅིག་ཁོ་ན་ལ་ངེས་པར་བྱས་པ། དཔེར་ན། དཀར་པོ་ནི་ཁ་དོག་ཡིན་ལབ་ཡ་འདྲ་བོ་འདྲ། གླང་པོ་ནི་གཟུགས་བོང་ཆེ་ལབ་ཡ་འདྲ་བོ་འདྲ། ད་ངེས་པ་རང་རེད་བ། དཀར་པོ་ཁ་དོག་ཡིན་པ་ངེས་པ་རེད། གླང་པོ་ཆེན་གཟུགས་པོ་ཆེན་པོ་ཡོད་པ་ངེས་པ་རེད་ལྟ་བུ་བྱས། ད་ཁ་སྐོང་ལབ་ཡ་དེ་ག་འདྲ་ཅིག་ལབ་ན། མ་ཚང་བ་ཅིག་ཨ་ནི་ཚུར་ཁ་བསྐང་བ། ཁ་མ་བསྐང་བ་ཅིག་མ་ཚང་བ་ཅིག་ཡོད་སོང་ན་མེད་པ་ཅིག་ཨ་ནི་འདི་བར་དེ་ལ་ཨ་ནི་ཁ་བསྐང་དགོས་ཀྱི་ཡོད་པ་འདྲ་བྱས་ན་བར་དེ་ལ་ཨ་ནི་བར་ལ་ཡིན་ན་རེད། ད་གང་ལྟར་ཡིན། མཇུག་ལ་ཡིན་ན་རེད། གང་ལྟར་ཡིན། ཚིགས་བཅད་སྐབས་སུ་ཤེས་དགོས་རེད། ཚིགས་བཅད། ཚིགས་བཅད་ལབ་ན་ང་ཚོ་རྐང་པ་བཞི་ཡོད་རྒྱུ། ཨ་ནི་གང་ལྟར་ཡིན། ཨིན་ཇི་སྐད་དང་ཨིན་ཇི་སྐད་ཀྱི་ནང་ལོགས་ཞུ་བ་འདྲ་བྱས་ན་ཨ་ནི་སི་ཊེན་ཛ་ནང་བཞིན་རེད། ད་གང་ལྟར་ཡིན། ཚིག་ལྷུག་མ་ཡིན་པ། ཚིག་ལྷུག་ལབ་དུས་གང་པེ་ར་གྷ་རབ་འདྲ་བོ་འདྲ་བྱས། ཨ་ནི་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཨ་ནི་སི་ཊེན་ཛ་ལབ་བྱས་ཨ་ནི་སྙན་ངག་ཨ་ནི་མང་ཆེ་དེ་ཨ་ནི་སི་ཊེན་ཛ་ནང་བྲིས་འདུག་བ། དེ་ཡིན་པ་སོང་ཙང་ཨ་ནི་འདིའི་ཚིགས་བཅད་དེ་ད་ག་ནང་བཞིན་ཚིགས་བཅད་ཀྱི་ཨ་ནི་རྐང་པ། ཚེག་བར་ལབ་དུས་གང་ནི་ཚེག་དུམ་གཅིག་ལ་ལབ་ཀྱི་ཡོད་རེད། ཚེག་དུམ་གཅིག་དཔེར་ན་ཆ་བཞག་ན་ཚེག་ཁོ་རང་ཚེག་བར་གཅིག་རེད། བར་ཁོ་རང་ཚེག་བར་གཅིག་རེད། འདི་ནང་བཞིན་ཚེག་བར་མ་ཚང་བ་ཨ་ནི་མ་ཚང་བ་དེ་ཁ་སྐོང་བ་བྱས་པ། དཔེར་ན། གང་མིང་མཐའ་དང་མཐུན་པ་ཡི། བཞི་པ་ལ་ནི་ལབ་ཡས་ཀྱི་ནི་སྒྲ་འདི་ཚིགས་བཅད་ཀྱི་བར་གྱི་ད་ཨ་ནི་གལ་སྲིད་ནི་འདི་མེད་པ་འདྲ་བྱས་ན་གཅིག་གཉིས་གསུམ་བཞི་ལྔ་དྲུག་མ་གཏོགས་མི་འདུག་ཕར་ཕྱོགས་དེ་བདུན་ཡོད་རེད། འདི་ཡིན་པ་སོང་ཙང་ཨ་ནི་ཡང་དེ་ཁ་བསྐང་གི་མི་འདུག་བ། འདི་ཁ་བསྐང་ཡས་ཀྱི་ཨ་ནི་ཆེད་དུ་ཨ་ནི་ནི་སྒྲ་བེད་སྤྱོད་གཏང་རྒྱུ་འདི་གའི་རིགས་འདི་ཚིག་ཨ་ནི་ཁ་སྐོང་ལབ་བྱས་བྱས། དགར་བ་དང་དགར་བ་དང་བསྣན་པའི་གི་ཚིག་ཏུ་འགྱུར་ཞེས་པས། དགར་དང་བསྣན་པའི་ཚིག་ཏུ་འགྱུར་ཞེས་པས་ཨ་ནི་བཞི་པ་ལ་ནི་ལབ་ཡས་ཀྱི་ནི་འདི་ཨ་ནི་ནི་སྒྲ་འདི་ལྟ་བུ་འདི་ཨ་ནི་ཁ་སྐོང་རེད་འདུག་ཞུ་བའི་ཕྱིར་བ། ད་དེ་ནས་ནི་སྒྲའི་གི་སྦྱོང་ཚན། ད་ད་རིང་ངེད་ཀྱི་ནི་སྒྲ་འདུག་བྱས་ནས་ཁྲིད་པ་རེད་བ། འདི་ནི་སྒྲ་ཁྲིད་སྐྱོར་འདི་གི་ནང་ལོགས་ལ་ཨ་ནི་སྦྱོང་ཚན་དུ་མ་སོང་ན་འདི་ཤེས་པ་འདྲ་ཅིག་ཡིན་པ་འདྲ་ཅིག་ན་ནི་སྒྲ་སྐོར་འདི་ཡག་པོ་ཅིག་ཤེས་པ་རེད། ནི་སྒྲའི་ཕྲད་གྲུབ་ཚུལ་ཨ་ནི་ཇི་ལྟར་ཡིན་ནམ། ད་ནང་བཞིན་ནི་སྒྲ་ལ་འཇུག་ཡུལ་གང་དང་གང་ཡོད་རེད། གསུམ་པ་འདིར་ནི་སྒྲ་དགར་བ་ལ་འཇུག་པའི་གི་གོ་དོན་དང་དཔེར་བརྗོད་གཉིས་བྲིས། ནི་སྒྲ་བསྣན་པ་ལ་འཇུག་པའི་གི་གོ་དོན་དང་དཔེར་བརྗོད་གཉིས་བྲིས། འདི་ནས་གཤམ་འཁོད་དཔེར་བརྗོད་རྣམས་ཀྱི་དགར་གཞི་དགར་བྱ་དགར་ཆོས་ངོས་ཟུངས། འདབ་ཆགས་ནང་ནས་གསུང་སྐད་སྙན་ཤོས་ནི་ལྷ་བྱ་བྱོལ་མོ་ཡིན། རྒྱ་མཚོའི་ནང་ནས་ཐག་ཉེ་ཤོས་ནི་རྒྱ་གར་རྒྱ་མཚོ་ཡིན། རྒྱལ་ཁབ་ནང་ནས་རིག་གཞུང་ཕྱུག་ཤོས་ནི་ཨ་ནི་རྒྱ་གར་ཡིན། རི་དྭགས་ནང་ནས་བློ་རིག་བཀྲ་ཤོས་ནི་རི་བོང་བློ་ལྡན་ཡིན། སྐད་ཡིག་ཀུན་གྱི་ནང་ནས་ནང་ཆོས་ལ་མེད་དུ་མི་རུང་བ་ནི་བོད་ཡིག་ཡིན་ལབ་བྱས་བྱས། འོ་དེ་བོད་པའི་གི་སྐད་ཡིག་དེ་ཡིན། འོ་འདུག་བྱས་བྱས་ཨ་ནི་ད་རིང་ཨ་ནི་ནི་སྒྲ་གི་སྐབས་སུ་གི་ཨ་ནི་སྙིང་པོ་དེ་འདུག་བྱས་ནས་ཞུས་ཚར་ཡིན། ཚང་མ་ལ་ཐུགས་རྗེ་ཆེ་འདུག་བྱས་ནས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་།